རྒྱ་གར་གྱི་བྱང་རྒྱུད་མངའ་སྡེ་ཨུ་ཏྲ་ཁཱན་གྱི་ལྡེ་ར་ལྡུན་རྫོང་དུ་གྲོང་སྡེ་ཧ་བར་པུར་ཞེས་པར་1970འི་ནང་གཞི་ཚུགས་པའི་བོད་པའི་བཙན་བྱོལ་གཞིས་ཆགས་ཧ་བར་པུར་འདོད་རྒུ་གཡུལ་རྒྱལ་གླིང་ནི། བོད་ཀྱི་དམག་མི་ཟུར་པ་དང་ཕྱིས་སུ་དང་དེང་རྒྱ་གར་གཞུང་གི་དམག་སྒར་22ཁོངས་སུ་ཡོད་པའི་བོད་པའི་དམག་མི་རྣམས་ཀྱིས་སྲི་ཞུ་གྲུབ་དུས་རྒས་ཡོལ་ལ་བཞུགས་སའི་བོད་པའི་བཙན་བྱོལ་གཞིས་ཆགས་ཆུང་ཆུང་ཞིག་ཡིན་པ་དང་། མི་འབོར་400སྐོར་ཞིག་ཡོད་པའི་བོད་པའི་བཙན་བྱོལ་གཞིས་ཆགས་དེ་རུ། བོད་པའི་བུ་ཕྲུག་རྣམས་ཀྱི་སླད་དུ་བཙུགས་པའི་ཧ་བར་པུར་སློབ་གྲྭ་ཞུ་བ་བཙུགས་ནས་ལོ་50ཧྲིལ་པོ་འཁོར་བའི་དུས་ཆེན་དེ་རིང་2020ཕྱི་ཟླ་2པའི་ཚེས་7ལ་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་དང་། བདེ་སྲུང་དང་འཕྲོད་བསྟེན་བཀའ་བློན། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་དང་སྤྱི་འཐུས། ཆེས་མཐོའི་ཁྲིམས་ཞིབ་ཆེན་མོ། བོད་ཀྱི་ཟློས་གར་ཚོགས་པ་དང་བཅས་པ་གདན་འདྲེན་ཞུས་ནས་སྲུང་བརྩི་གནང་འདུག། འཛིན་རིམ་དང་པོ་ནས་12བར་ཡོད་པའི་སློབ་གྲྭ་དེའི་སློབ་ཕྲུག་བརྒྱ་སྐོར་ཁ་ཤས་ནས་ཁག་ཅིག་སློབ་གྲྭའི་ཉལ་ཁང་དུ་གཏན་སྡོད་དང་ཁག་ཅིག་ཉིན་སློབ་རེད་འདུག་པས། CST ཧ་བར་པུར་གཏན་ཉིན་སློབ་གྲྭ་ཞེས་འབོད་སྲོལ་འདུག། དེ་རིང་མཛད་སྒོར་སྐུ་མགྲོན་གཙོ་གྲས་སུ་གདན་འདྲེན་ཞུས་ཡོད་པ་རྒྱ་གར་གྱི་དམག་སྒར་22ཀྱི་དམག་སྤྱི་ཨ་ཤིཤ་ཨ་ཧུ་ཇ་མཆོག་གིས་ཀུན་ལ་འཚམས་འདྲི་དང་བསྔགས་བརྗོད་ཀྱི་གསུང་བཤད་ཞིག་གནང་པའི་ནང་ལ། བོད་པའི་དམག་མི་ཡོད་པའི་རྒྱ་གར་གྱི་དམག་སྒར་དེའི་དམག་མིས་རང་རང་གི་གླ་ཕོགས་ནས་ཧ་བར་པུར་གྱི་སློབ་གྲྭའི་ཉལ་ཁང་སོགས་ཀྱི་འགྲོ་གྲོན་ལ་ཞལ་འདེབས་གནང་མུས་ཡིན་པ་ཞིག་གསལ་འདུག། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་པའི་བཙན་བྱོལ་གཞིས་ཆགས་ཆུང་ངུ་དེར་དེ་སྔོན་ཆེད་མངགས་ཆིབས་བསྒྱུར་གནང་ཡོད་པ་དང་། འདི་ལོ་སློབ་གྲྭའི་ལོ་ངོ་50འི་དུས་ཆེན་ལ་ཐུགས་བརྩེའི་གསུང་འཕྲིན་སྩལ་གནང་འདུག། སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་མཆོག་དང་ཁྲིམས་ཞིབ་ཆེན་མོ་དྭགས་པོ་བསོད་ནམས་ནོར་བུ་མཆོག་དང་བཅས་པས་ཧ་བར་པུར་གཏན་ཉིན་སློབ་གྲྭའི་དགེ་ལས་སློབ་ཕྲུག་ཡོངས་ལ་འཚམས་འདྲི་དང་། སློབ་གྲྭའི་འདས་པ་དང་ད་ལྟའི་ལས་བྱེད་མཐོ་དམན་ཡོངས་ཀྱི་བཀའ་དྲིན་གོང་བཀུར་གནང་བ་མ་ཚད། བོད་པའི་དམག་མི་ཟུར་པའི་གཞིས་ཆགས་ཆུང་ཆུང་དེའི་སློབ་གྲྭ་ཆུང་ཆུང་དེ་རུ་སྔ་མོ་མཐུན་རྐྱེན་ཧ་ཅང་སྐྱོ་བ་སོགས་ཡོད་ན་ཡང་། སྙིང་རུས་མུ་མཐུད་པས་ད་ཆ། སྲི་ཞུ་སྒྲུབ་མཁན་གྱི་བཀའ་བློན་གཉིས་དང་སྤྱི་འཐུས་རིམ་པ་ཞིག་དང་དེ་བཞིན་དགེ་རྒན་ལ་སོགས་བོད་གཞུང་མང་ལ་སྲི་ཞུ་སྒྲུབ་མཁན་རིམ་པ་བཏོན་ཡོད་པ་བསྔགས་བརྗོད་གནང་འདུག། ཧ་བར་པུར་རུ་མཛད་སྒོ་གྲུབ་པའི་རྗེས་ལ་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཡུ་རོབ་དང་ཁ་ན་ཌ། ཨ་རི་སོགས་པའི་ཁུལ་ལ་གཟའ་འཁོར་གསུམ་རིང་གི་གཞུང་འབྲེལ་ཕྱོགས་ཕེབས་ཤིག་ལ་ཐོན་གནང་འདུག།